ཕོན་ཚོས་ཕོན་ཚོས། ཧི་ལོ་ཧི་ལོ་ཧི་ལོ་ཧི་ལོ། ཧའི་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་ཛོམ་བི་འཁྲབ་ག་འགྲོ་ཡོད་རེད། ད་ང་ཚོ་ཛོམ་བི་འཁྲབ་ག་འགྲོ་ཡོད་རེད། ཚད་ལེན་བྱ་ག་འགྲོ་ཡོད་རེད། ད་རིང་གཅིག་པུ་ཅིག་ཏིས་ཅིག་སེམས་པ་སྐྱིད་རུ་འདུག་ར་ཡང་། ཨ་འདོད་ལ་ར་ཤིཕ་བྱ་ག་ལེ་ར་ཡང་། ཨུལ་ཊ་འགྲོ་མ་ཆ་ན་འགྲིག་གོ་རེད་ཡ། ད་རིང་ཕལ་ཆེར་ངའི་ཤིཕ་ནའིཊ་ཤིཕ་དགུ་པ་ཡིན་རྒྱུ་རེད་ཡ། མ་ལེ་རི། ཕལ་ཆེར་ན། ངའི་ཅི་ནའིཊ་ཤིཕ་དགུ་པ་ཡིན་རྒྱུ་རེད་ཡ་ད་རིང་། ཨ་ནི། ནམ་རྒྱུན་ང་ཚོར་ད་ར་ནའིཊ་ཤིཕ་སྟེང་ཤུ་བྱས་ན་ད་ང་ཚོ་འདི་ཡོད་ཨེ་ཌི་ཝ་ཨེ་ཌི་ཤ་ནལ་ཌེ་ཨོཕ་ལབ་ནི་ཡ། ད་འོ་འདི་ཀ་བར་བྱས་ཊ་རའི་བྱ་བྱེད་ཡ། གཞན་པ་ནམ་རྒྱུན་རྟག་པར་ང་སྐད་བཏང་ད་འགྲོ་ལེ་གི་འོ་འདི་རེད། ཨ་ད་ད་རིང་མཚན་ནས་འདི་ཚང་མ་ལ་སྟོན་གི་སྟོན་གི་བྱེད་འོ། ཨ་ནི་མུ་མཐུད་ནས་གཟིགས་རོགས་གནང་། Right guys, I've just reached to work. ད་ང་དཀྱིལ་མ་ནས་དྲན་པ་བརྗེད་འགྲོ་འདུག་ད། བོད་སྐད་རྒྱག་བསྡད་ཡོད་ད་ར་ཡང་དཀྱིལ་མ་དཀྱིལ་མ་ནས་ཨིན་ཇི་རྒྱག་ཤོར་རེད་ཞོ། ད་ང་ལས་ཀ་སླེབས་སོང་ཡ། ལས་ཀ་སླེབས་སྤྱི་བཏང་ནམ་རྒྱུན་ན་ད་ར་མཚན་ལས་དེ་ཆུ་ཚོད་དེ་འགོ་བཙུགས་གོ་ར་ཆུ་ཚོད་དེ་ཆ་འགོ་བཙུགས་གོ་ར་ཡ། ནང་ནས་མ་ཆུ་ཚོད་9་དང་ཕྱེད་ཀ་ལ་ཐོན་ཚར་ཆོག་ར། ཡང་ས་ཆ་དེ་ཐག་རིང་པོ་དེ་འོ་ར་ནི། མགྱོགས་པོ་མགྱོགས་པོ་ཐོན་ན་མ་གཏོགས་ཅི་གང་ལ། མཚན་ལ་མང་ཆེ་དེ་བ་ལ་ཊ་ར་ཕིག་བཟོ་གི་རེད་ཡ། ཊ་ར་ཕིག་བཟོ་གི་རེད་ལ་དེ་ཊ་ར་ཕིག་ཏིས་ཏིས་ཡོད་དེང་སང་། ལམ་ཀ་ཡོད་བཟོས་ད་འོ་འདི་གི། ཨ་ནི་ཏོག་ཙམ་ཅིག་འགོར་སོང་། ད་མཚན་ལས་དེ་འགོ་བཙུགས་ལ་ང་ལ་སྐར་མ་10་འདུག་ཡ། ད་ཞུ་ཡོད་ད་དེ། སི་ནེག་སི་ཁྱེར་སླེབས་ཡོད་རེད། སུ་ཊི་སུ་མེ་ཞག་རྩི་ཚང་མ་ཁྱེར་སླེབས་ཡོད་རེད། ག་ལ་ན་སང་ཉིན་ཡང་ང་ཚོ་འདི་ཡོད་བོད་པ་དེ་ཚང་མ་འཛོམས་བྱས་ཞལ་འདོན་ཡོད་རེད་ཡ། འོ་འདི་ད་འདི་འགྲོ་ཐུབ་པ་བྱེད་འོ་བསམ་སོང་ཡ། ཞལ་འདོན་དེ་གལ་ཆེན་པོ་རེད། ད་ད་གཉིད་ག་འདྲས་རེད་འདུག་ངལ་གསོ་ག་འདྲས་རེད་འདུག་ད་རེད། ཁུ་སིམ་སིམ་འགྲོ་ཁུ་སིམ་སིམ་འགྲོ་འགྲོ་ན་མ་འདུག་ཡང་ཡིན་ངེས་ཀྱི། གོ་བ་དེ་མཐོང་ག་བྱེད་ད། ས། ཇ་གུ་ཇ་གུ་ཧའི་ཧའི། Hello, hello. A ghost will look after the floor if we go at 5 o'clock. Okie dokie. Oh my God, what's wrong with you? Hopefully everything goes well. First time ever, I'm excited to do that. How many night shifts have you done? Today is the first. Today and tomorrow. No, in total, this year, last year. Oh my God, I don't know. 10? I usually have like two in a fortnight. Like, so one time I had one in a fortnight. So how is your hours like? Did you get the additional day off? No, it will count as in like a night off is like a day off because it counts. In total, I should have 6 days off because I do eight shifts in here. Yeah. With the night off, like I have to count that night off as a day off. ཡོད་བི་ཛི་འདུག་ཡ་ཡོད་བི་ཛི། ཆུ་ཚོད་12་ཟིན་འདུག་ད། མཚན་ལ་མ་ཉལ་ར་ནི་ཡ་མ་འགྲོ་ཨོ་དེ་བཞག་འོ་འདི་གི་ང་འདི་ལས་ང་འགྲོ་གལ་སྲིད་ཝི་ལི་ཝོ་ཀར། གོམ་པ་གི་དུས་ཟིན་མེད་ཞུ་ར་མ་མ་ཚ་ཡ་ཆུ། ད་ལྟ་ཆུ་ཚོད་2་དང་ཕྱེད་ཀ་རེད་ཞུ་གི་ཆུ་ཚོད་2་དང་ཕྱེད་ཀ་ཡ། དེ་ཞིག་བྲེལ་བ་ཚ་བོ་འགྲོ་ཆགས་སོང་ཡ། ཁ་ཅིག་ལ་ན་ང་ཚོ་ད་ཨ་འདི་ད་ནད་པ་ཅེ་བསྡད་མ་ཐུབ་ཉིན་གཉིད་ཁུག་མ་ཐུབ་ཉིན་བྱེད་ར་ནི་ཟུག་ཡོད་རྒྱ་དེ་ཉིན་འདི་ད་ཨ་འདི་བྱེད་ར་ནི་དེ་ཞིག་ཨ་ནི་ཅེ་དྲན་ཤེས་ལ་རྒྱུ་འགྲོ་ད་ཨ་འདི་ཡོད་ར། འོ་འདི་གི་དེ་ཞིག་ཡོད་ཁག་པོ་འགྲོ་ཆགས་སོང་ཡ། ད་ལྟ་ཆུ་ཚོད་4་འགྲོ་ཡ་ཆུ་ཚོད་གཅིག་ཡ་ད་ཉང་སྟ་ང་ད་ལྟ་བར་གསེང་ལ་ཡ་བར་གསེང་ཆུ་ཚོད་1་ཡོད་ཡ་མཚན་ལས་ཆེ་བས་ན། ཨ་ནོ་འདི་པོ་རུ་ལ་ངས་མགྱོགས་པོ་མགྱོགས་པོ་འདི་བྱེད་འོ་སེམས་ང་ར། ང་ནམ་རྒྱུན་ད་གཉིད་ཁུག་མེད་ཡ། གཉིད་ཁུག་བས་ན་ད་ར་ཡང་འདི་ཞིག་ཁ་ལག་དཔེ་ཉོབ་ཏོ་ཆགས་འདུག་ཡ་ལངས་ར་ལས་ཀ་བྱེད་ཉོབ་ཨ་ནི་ཕར་ཚུར་ད་སྐོར་ར་རྒྱག་ང་ཚོ་ལེ་ཛི་ཆགས་འགྲོ་ཡ་ཤ། འོན་འགྲོ་ཆགས་འགྲོ་དེ་འོན་དེ་གི་ད་ང་མང་ཆེ་ཆུ་ཡོད་མང་པོ་བཏུང་གི་ཡོད་ཡ་དགོང་དག་ཆུ་དེས་མང་པོ་བཏུང་ཨ་ནི་སི་ནེག་སི་འགྲོ་ཁྱི་ལི་ཡ། སི་ནེག་སི་དེས་ལའིཊ་འགྲོ་ནམ་རྒྱུན་ན་ང་དེས་དེ་འགྲོ་ཟེར་གི་ཡ་ཁ་ར། ཁ་ཚོ་འགྲོ་སི་པའི་སི་ནུ་ཌལ་སི་འགྲོ་དང་ཨ་ནི་ཅིག་སི་ནེག་སི་ཅིག་འགྲོ་ཁྱི་ལི་ཡ། ད་རིང་སྟབས་ཡག་ནི་ང་ཚོ་ཊིམ་ཡོད་ཡག་པོ་འདུག་ཡ། ནམ་རྒྱུན་ང་ཚོ་ཊིམ་ལི་ཌར་ཤོར་འོན་དེ་ད་རིང་དགོང་དག་མཚན་ལས་དོ། ཨ་ནི་མོ་གི་ཁ་ལག་ཁྱི་ལི་ཤ། རྒྱ་གར་འདི་བལ་ཡུལ་ནས་རེད་ཡ། བལ་ཡུལ་གྱི་འདི་སུས་ད། ཆོ་མེན། འོ་འདི་ཁྱི་ལེ་ད། ཨ་ནི་འོ་འདི་ཚང་མ་འོ་འདི་ས་དགོང་དག་གི་ཨམ་ཆི་ཞོ་ར་མཚན་གྱི་ཨམ་ཆི། འོ་འདི་ད་ཁོང་ཚོ་ཡང་ཨམ་ཆི་འདི་རེད་ད། ཁ་ཆེ་ཆེ་ར། ཁ་ཆེ་ཡིན་དུས་ཁོང་ཚོའི་ཤ་དེ་ཧ་ལ་མ་དེ་ཟ་གི་མིན་ད། བྱས་ཧ་ལལ་མཆོད་དང་འདི་གི་ཨ་ནི་ཏག་ཏག་རེ་མོ་གི་ཧ་ལལ་ཁྱེར་དང་ང་ཚོ་ཚང་མ་མཉམ་དུ་འགྲོ་ཅིག་ས་འགྲོ་ཆི། Urgent message. དེ་ཕར་སེན་ལ་ L3 4cancel, BET22SVPHL3. གོ་ཡ་མི་འདུག་ད་ངས་དེ་སྦྱར་རྩིས་འདི་མ་གོ་རུག་ད་ངས་སྦྱར་རྩིས་སྦྱར་ག་ཞིག་ད་གོ་ཡ་མི་འདུག་ད་ཉན་དེ་རག་ཡ། ཕར་སེང་ཆུ་ཚོད་1་དེ་ལ་སྐྱེལ་ཡོད་ཀྱི་རེད་ནས་ད་ཁྱེད་ཆོག་མར་ཁ་ཆུ་ན་ན་ཕ་ལོར་ལ་ད་འདུག་ན་གསུམ་ཡོད་ཡ། འོ་འདི་གི་ད་ང་དེ་ཁྱེད་ཡ། དེ། Urgent message. ཏར་བུ་ཇ། ཏར་བུ་ཇ་ནམ་ L3 4cancel, ཆུ་ག་གི། BET24SVPHL3. ཨ་ནི་ཞོ་ཁྱེད་ཡ། འོ་འདི་ས་ཆ་ད་འདུག་ང་འདི་བེག་ཨབ་ཁྱེད་ཡོད་རེད་ཡ། བུལ་ཌོག་ནུ་ཌལ་འོ་འདི་ཁྱེད་ཡ། ཡིན་ད་འདི་མ་ཟ་བ་སམ་སི་ཁ་ད་ད་གི་ར་ཐུག་པ་ཟ་ར། ཐུག་པ་ལ་ན་ད་ཆོ་མེན་ཟ་ར། འོ་འདི་ཡ། འོ་འདི་མ་ཟ་བ་སམ་སི་འདི་ཆེ་ཨ་ནི། ད་འོ་འདི་རེད་ད། མཚན་ལས་འདི་ད་རིང་ད་རོགས་པ་དཔེ་ཡག་པོ་འདུག་ཡ། ནམ་རྒྱུན་མཚན་ལས་འགྲོ་ན་རོགས་པ་ཡོད་ན་ཡག་པོ་རེད། ང་ཚོ་ནམ་རྒྱུན་ན་ད་ར་མཚན་ལས་བྱེད་པ་ན་མཚན་ལས་ལོ་གཅིག་ལ་མཚན་ལས་10་ད་ང་ཚོ་10་ད་ཉུང་མཐའ་ལ་བྱེད་འོ་རེད་ཡ། བདུན་ཕྲག་ད་ཟླ་བ་ལ་བཞི་ཞིག་བྱེད་འོ་རེད་ཡ། འོ་འདི་ལ་དུས་ང་ཚོ་ཆུ་ཚོད་ཐལ་བ་ཡོད་རེད། མཚན་ལས་བྱེད་པ་ཡིན་ན་ད་ར་གོང་ཚད་ཞུ་ཡས་ཀྱི་ཆུ་ཚོད་ཐལ་བ་ད་ཆུ་ཚོད་32ན་བྱེད་ཀྱི་ཡོད་རེད། འོ་འདི་32ལ་ན་ཧ་ཚོར་བདུན་ཕྲག་གཅིག་འགྲོ་ར། འོ་འདི་ག་སྐྱེ་དགོངས་པ་གི་ཆུ་ཚོད་ཡོད་རེད་ཡ། འོ་འདི་ཚིག་ཡན་པ་ང་ད་ལྟ་བར་དུ་མཚན་ལས་14བྱས་ཚར་འདུག་ཡ། མཚན་ལས་14བྱས། ནམ་རྒྱུན་ན་ཁ་ལ་ང་མཚན་ལས་འགྲོ་ཤེས་ར་ག་དུས་ན་ཁོང་ཚོ་ཞོགས་ཀས་དང་ཉིན་གུང་ད་ལས་བྱེད་དེ་ཉུང་ཉུང་འགྲོ་ཡོད་པ་ཡིན་ན་ད་ལན་ན་དེ་ཉུང་དྲགས་ཨན་ཌར་སི་ཊེཕ་འགྲོ་ཆ་ན་ང་ག་དུས་ནས་སྐད་དང་སྒེར་ཁ་ཆེ་ལ་ན་ང་མཚན་ལས་ཞེ་དྲག་དགའ་བོ་མེད་ཡ། མཚན་ལས་བྱས་ན་ད་ཨན་ཌར་ཆ་ཡོད་དུས་ནས་མཚན་ལས་བྱེད་དུས་རོགས་པ་ཡག་པོ་ཡོད་ན་ད་ར་གལ་མི་འདུག་ཁ་ཆེ་ལ་ན་ཕར་ཚུར་ཚང་མ་རོགས་པ་རོ་བྱེད་ར་ལན་རྒྱག་རོགས་བྱེད་རེད། ད་སོ་སོའི་པེ་ཤན་དེ་ཚོ་གཅིག་གཅིག་བྲིས་ལ་ཚ་བོ་ཡིན་ན་ད་ར་གཞན་པ་དེ་ད་བི་ཛི་རོ་ཆ་དུས་ན་རོགས་པ་ཡག་པོ་བྱེད་རེད་ཟེར་ཡོད་རེད་ཡ། ཕར་ཚུར་ད་རིང་འགྲོ་ན་དཔེ་ཡག་པོ་བྲེལ་ལ་ཡོད་ན་བས་ནི་དེ་ཅིག་ཅིག་ཡོད་ཨ། ཊིམ་ཝོག་ཏུ་ཡོད་ན་ཀྱུ་ད་འོ་འགྲོ་རེད། ཨ་ནི་ཡག་པོ་ཆགས་སོང་། ད་ང་ད་ལྟ་ཆུ་ཚོད་3་དང་ཕྱེད་ཀ་བར་ཕར་ཕྱིན་འདུག་ར། 3་དང་ཕྱེད་ཀ། 4། 5། 6། 7། ཆུ་ཚོད་4། ཆུ་ཚོད་4། ཆུ་ཚོད་3་དང་ཕྱེད་ཀ་འགྲོ་ཞུ་ད། འོ་འདི་བྱས། ཨ་ནི་ང་ཚོ་ཞོགས་ཀས་ད་རིང་མཚན་ལས་བྱེད་མཁན་ཚང་མ་ཞོགས་ཀས་ཡར་ལངས་བྱས་ང་ཚོ་འདི་འགྲོ་བསམ་སོང་། ཡར་ལངས་བྱས་ནས་ལས་ཀ་ས་ཡི་ར་ཞོགས་ཇ་ཟ་བ་འགྲོ་བསམ་སོང་ཡ། ཞོགས་ཇ་ཟ་དེ་ནི་དེ་ཞིག་ད་ང་གོ་ལ་འགྲོ་ནང་ལ་འགྲོ་ན་ཨ་མ་ང་ཚོ་ནང་འགྲོ་ན་དེ་ཞིག་ཉལ་འོ་ད། ཁ་ཅིག་ལ་ན་ང་ཚོ་ད་རིང་གཟའ་ལྷག་པ་ལ་དེ་ཡོད། ད་ད་རིང་གཟའ་ལྷག་པ་ར། ད་གཟའ་ལྷག་པ་ལ་ཞལ་འདོན་ཡོད། ཆུ་ཚོད་དང་པོ་ལ་བོད་པ་ཚང་མ་འཛོམས་ནས་ནི་ཞལ་འདོན་ཡོད་ར། སྐྱབས་མགོན་རིན་པོ་ཆེ་ད་ལྟ་ཨ་རི་ལ་ཕེབས་ཡོད་ར། འོ་འདི་ཚོའི་གི་ད་ང་ཚོ་ཞབས་བརྟན་དང་ཞལ་འདོན་དང་འདི་འགྲོ་ཡོད་དུས་ཚང་མ་ད་རིང་ད་ཚང་མ་འགྲོ་ཐུབ་ཆོག་བསམ་སོང་། ད་གཉིད་དེ་མ་ར་ན་བེ་དེ་ད་གལ་ཆེན་པོ་ར། འོ་འདི་གི་དེ་ལ་འགྲོ་འོ་བསམ་སོང་ཡ། ངས་འདི་ལ་ད་འཇིགས་བྲལ་ལ་ནམ་རྒྱུན་ན་ཁོ་ལས་ཀ་འགྲོ་དུས་མོ་ཊ་སྔོན་པོ་ཤོར་ད་ནམ་རྒྱུན་ང་ཚོ་འཁྱམ་ག་འགྲོ་ད། མོ་ཊ་སྔོན་པོ་འདི་བཏང་འགྲོ་ཡིན་པས་ལས་ཀ་ལ་ཡོད་ནམ་རྒྱུན་ཁོ་ལས་ཀ་ད་བཏང་ཡ་མ། འོ་བཏང་འགྲོ་ན་ཁོ་ལས་ཀ་བྱེད་ས་ལ་འགྲོ། མོ་ཊ་ན་ཉལ་ད་འོ་བསམ་སོང་ཡ། འོ་འདི་བཏང་ཡ་མེད་ས། བྱས་ཙང་ད། ང་ཧ་ཅང་འདུག་ད་ཡ་རེད་ད་འདི་ཞེ་མ། མང་པོ་འགྲོ་ཞིག་འགྲོ་ཁྱེར་ཁ་སང་ཧ་ནི་ང་ཡིན་པ་ཧ་ནི་དེ་ལ་ང་འགྲོ་གི་རེད། ཨ་འགྲོ་རེད་ཨན་ཚང་མ་ལ་འདུག་ནས་ཞོར་ཡ་མཚན་ལས། ད་ད་ལྟ་བར་དུ་འདི་འགྲོ་བྱུང་ཚུལ་ཡང་འདི་ཞོགས་ཀས་འགྲོ་ར། ག་འདྲ་བྱུང་འདུག་ད་ཡི་དེ་ཆོག་གོ། ཨན་ཚང་མ་ལོ་ལྕགས་པོ་ནང་། ལས་ཀ་ཚར་སོང་། ལས་ཀ་ཚར་ད་ང་ཚོ་ཞོགས་ཇ་ཟ་ག་ལེན་པ་ཞོགས་ཇ་ཟ་ག་ལེན་ཡིན་ཚོ་ཐ་ལ། I'm having my coffee next to the river, sunset or sunrise. Now you say. What do you mean? Nursing empowerment? Nursing empowerment? No nursing. Don't bring nursing in it. No, no, do nursing. We need a lot of nurses. Hardworking nurses. Yeah. Done? Like, share, and subscribe, okay? Did you subscribe? Yes. I wasn't. I thought I subscribed. I just subscribed. You now. didn't. I did it. Maybe they need, you subscribe. Maybe it's I've just, needs the evidence. Oh my God. I've just earned one subscriber here. See, this one, that's Samdup vlog. Oh, you did. Oh. You did. Yay. Okay. And she's like a Yes Style. Yes Style what? Yes Style. Oh, what do we say that? Are you partner with Yes Style? Yes, partner with Yes Style. So if you want any Korean products, any Japanese, please subscribe to Samdup vlog. Oh, hide your logo. I can't do the editing for that. That's fine. Saint Vincent. Don't do that. Advertising for Saint Vincent. Please come and work. Okie dokie. ཞོགས་ཇ་ཟ་ཚར་བ་རེད། ད་ང་ཚོ་སོ་སོ་ནང་ལོག་འགྲོ་གི་རེད། ཡིན་ནའི་ང་ནང་ལོག་ཡ་ཡོད་མ་རེད་ལེན་ད། This is the new guest to my YouTube. She's going to host. Oh, where are you? She's going to host my YouTube channel, YouTube, Samdup YouTube vlog. Come on, guys. Be the Samdup vlog. Be the honor for 2 minutes. All right, guys. What can I say about this channel? It's really refreshing. You'll see daily vlog. You will see some product Be placement. Honest. Don't exaggerate. Now that's, you can see some yoga sessions too. Like you can get some exercise. You can get motivated to be healthy. Some healthy choices. Please let me know once you are done. So it's good. Please like, share, and subscribe. Come on, share it to 10 people and tell 10 people to share it to another 10 people. I think you can be a good one. Yeah. Oh, where did we go? I think So we lost. We are on the wrong way. Come on. Okay, we're still very energetic after long night shift. So she's gonna do another night shift tonight. Superwoman. Poor me. My God, so dramatic. Oh my God. Oh, I think that's the one. Oh, let's go, right? Next stop is at this amazing bakery. Hello. Oh God. Look at this. This is, oh, not this one. What is that? This one. Nutella croissant. This is nice. Oh, sorry. You guys go first. It's all good. Sorry. ད་ཡ་འགྲོ་འགྲོ་འགྲོ་སི་ཊི་ལ་སླེབས། ཞོགས་ཇ་ཟ། ཞོགས་ཇ་ཟ། ཁྲོ་སོན་ཅིག་ཉོས། ད་སི་ཊི་ལ་སླེབས་ཡ། ནང་ལ་འགྲོ་ན་ནི་གཉིད་ཁུག་ཡ་ཞེ་དྲག་མི་འདུག་ད་ཁ་ཤོ་འོ་ན་བསམ་ས་ཨ་མ་ཁོང་ཚོ་ནང་ལ་འགྲོ་ན་ནི་ཡང་ང་དེ་ཧ་ནི་པིག་ཤོ་ལ་ས་འོན་ཏེ་ལེན་ལིང་མི་འདུག་ཡ། འདིར་ཨོར་གེ་ནིག་ཡ། འོན་ཏེ་ཨ་ནི་ལེན་ལིང་མི་འདུག་ད་ང་དེ་ནི་སི་ཊི་ལ་སླེབས། དེ་ནི་ཡང་དཔེ་མཛོད་འགྲོ་དེ་དཔེ་མཛོད་ལ་འགྲོ་ནས་ཉལ་བསྡད་འོ་མེད་ན་བསམ་ས་ཡ། འུ་ཐུག་ཐུག་བྱས་ཤོག་ཡིན་ནའི་ཕར་ནང་ལ་འགྲོ་ན་ད་ར་ཡོད་གོར་གིར་བཱས་ནང་ལ་ཡར་འགྲོ་མར་འགྲོ། ཨ་ནི་ང་གཉིད་ཁུག་ཡ་ཞེ་དྲག་རག་གི་མ་རེད། ཡང་ཏིས་ཆུ་ཚོད་2་འགྲོ་ཞིག་གཉིད་ཁུག་ར་ཡང་དེ་ནི་སུ་རང་ཅག་སླེབས་འོ་ར། འོན་ཏེ་གི་ཨ་ནི་ད་ལྟ་སི་ཊི་ལ་སླེབས་ཡོད། ལས་ཀ་ཚར། ད་རིང་ནའིཊ་ཤིཕ་བྱས་ནས་ཐེངས་དང་པོ་ང་གཉིད་ཤོར་གི་གཉིད་བྲོ་མི་འདུག་ཡ། ད་ངོ་ཊིམ་ཡོད་ཡག་པོ་འདུག་འོན་ཏེ་ཡང་འདི་ཚ་ནི་བྷྲེག་ཕཱསཊ་ཟ་འགྲོ་ར་བེད་སྐོར་གཉིད་ཐང་སུ་ཡོད་ཀོ་ཧྥི་བཏུང་ཕྱིན་ད། ཨ་ནི་ཨ་འདི་འགྲོ་རེད་ཤག་ད་ཡ་མ་འགྲོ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 ། ཆུ་ཚོད་9་པ་10་པ་ཟིན་འགྲོ་འདུག་ཡ་ཞོགས་ཀས། ཕྱིན་ཚར་ད་ཆུ་ཚོད་12། 13། 14། ཆུ་ཚོད་14་གཉིས་ཡོད་མ་རེད་ཡ། དང་པོ་ནང་ནས་ཐོན་ནས་ཕྱིན་ནས་ནི་ད་ད་ལྟ་དུས་ཚོད་འདི་བར་དུ་ཡ། ད་ད་ལྟ་གཞི་ནས་ཁ་ཅིག་ལ་ན་གཉིད་འགྲོ་དུས་ཚོད་ད་དཔེ་མཛོད་སླེབས་ཡ། དཔེ་མཛོད་ལ་ཡ། དཔེ་མཛོད་སླེབས་དེ་ལ་ཏིས་ཅིག་གཉིད་ཁུག་བསམས། གཉིད་ཁུག་ས་རུ་སྡོད་ད་ར་གཉིད་ཁུག་བསམས་ཡ། མིག་ཚང་མ་ཏིས་ཅིག་འདི་ཆེད་དུ་ཁ་ལོ་རེད། མིག་ཡག་པོ་དག་མ་ཐོན་ཤོག་རྐང་པ་ཚང་མ་ན་གི་འདུག་ཡ། དེ་ད་ང་ད་ལྟ་དཔེ་མཛོད་ལ་བསྡད་དེ། ད་བྷི་ཡས་དེ་ལ་རྐུབ་བཀྱག་བསྡད་ས་ཞིག་འདུག་དེ་ལ་བསྡད་ར། ཡང་མིན་ན་དེ་ལ་བསྡད་ར། དེ། ད་དེ་ལ་ཏོག་ཙམ་ཅིག་བསྡད་དགོས་བསམས། དེ་ལ་ཏོག་ཙམ་གཉིད་ཅིག་ཁུག་ད་དེ་ཏོག་ཙམ་ཅིག་གཉིད་ཁུག་ན་མ་འདུག་ཡ། གཟུགས་པོ་ཡོད་ཐང་ཅིག་ད་ཐང་འགྲོ་ཅིག་ཆེ་ལེགས་འདུག་ཡ། རྐང་པ་ང་ཚོ་ནས་རྐང་པ་བིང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 ་བྱེད་འདུག་ཡ། འོ་འདི་གི་ད་ཏོག་ཙམ་ཅིག་གཉིད་ཁུག་ན་མ་འདུག་ཡ། ཨ་ནི་ཡ་མ་ཞལ་འདོན་རྒྱག་ག་འགྲོ་གི་ར། ད་ཞལ་འདོན་ཞུ་ཡ་ཤ། འོ་འདི་ད་ད་ལྟ་མཚམས་བཞག་ཡ་ཡོད། ཁ་ཆེ་ལ་ན། ད་ལྟ་ཉིན་མོ་རྒྱབ་ལ་ང་ཚོ་ཞལ་འདོན་ཡོད་ལ་ས། ང་ཞལ་འདོན་འགྲོ་ཡ་ཡིན། ད་ལྟ་ཆུ་ཚོད་2་དང་ཕྱེད་ཀ་ལ་ཅིག་འདྲ་ལས་ཀ་ཚར་ཡིན། ལས་ཀ་ཚར་ཡིན་ར། ཨ་ནི་ང་དེ་སི་ཊི་ལ་ལེན་ག་ཡོང་གི་ར། ཨ་ནི་ཞལ་འདོན་རྒྱག་ག་འགྲོ་ཡ་ཡིན། གཞན་པ་ཡང་ད་ལྟ་མགྱོགས་པོ་ནང་ལ་འགྲོ་ཤེ་ན་གཉིད་ཁུག་ར། གཉིད་ཁུག་ཚར་ན་ཡང་ཡར་ལངས་ཐུབ་མ་རེད། ཨ་ནི་ང་ཞལ་འདོན་རྒྱག་ག་སླེབས་ཐུབ་མ་རེད། འོ་འདི་གི་ཨ་ནི་ད་གཉིད་ཁུག་ཏོག་ཙམ་ཅིག་པེན་ཐུབ་ན་ཏོག་ཙམ་ཅིག་གཉིད་ཁུག་བསྡད་དགོས་བསམས། འོ་ན་ན་ད་ར་དེ་མགོ་རུ་ན་སྙིང་རོ་ཅིག་ཆེ་འདུག་ཡ། མགོ་ན་སྙིང་རོ་རྐང་མཐིལ་གང་ཚ་འདྲ་བྱས་ནས་ཁྲག་སྐམ་གྱི་ཡ། ཁྲག་སྐམ་འདུག་གཟུགས་པོ་ཚོར་བ་ཞིག་དང་འདྲ་རོ་ཞིག་ཆེ་འདུག་ཡ། དེ་ཡང་དེ་སོ་སོ་སྡུག་པོ་བཏང་རྒྱུ་འགྲོ་འདུག་ད་ར། ཡང་ཕར་འགྲོ་ཚུར་འགྲོ་བྱེད་ར་ཡོད་འགོར་གྱི། ལམ་ཁ་ལ་ཆུ་ཚོད་1་ལྷག་ཙམ་འགྲོ་འགོར་གྱི་རེད་ཡ། བ་སི་ན་འགྲོ་ན་ཕར་ཆུ་ཚོད་1་ལྷག་ཙམ་འགྲོ། ཚུར་ཆུ་ཚོད་1་ལྷག་ཙམ་འགྲོ་ན་ཆུ་ཚོད་2་དང་ཕྱེད་ཀ་ཙམ་ཕྱིན་རྫོགས་འགྲོ་གི་རེད་ཡ། ཨ་ནི་ཡར་མ་འགྲོ་དེ་བ་ལས་དེ་ཕན་ཚུན་ལས་གཉིད་ཁུག་དེ་ན་ད་འདི་དེ་ཞིག་སེབ་ཚར་འདུག་ཕན་ཚུན་ལ་དེ་འོ་མར་ཀེཊ་སྐོར་ར་འགྲོ་ཁྱེད་རྒྱ་མེད་ཡ། ཨ་ནི་ད་ད་ལྟ་དེ་ཞིག་གཉིད་ཁུག་དེ་འོ། ཚང་མ་ལ་ད་ལྟ་བར་དུ་བི་ཌི་ཡོ་གཟིགས་གཟིགས་གནང་བ་ལ་ཐུགས་རྗེ་ཆེ། ཨ་ནི་མུ་མཐུད་ནས་རྒྱབ་སྐྱོར་གནང་ཡ་གི་རེ་བ་ཡོད། ཨ་ནི་རྗེས་མའི་ལེ་ཚན་ནང་མཇལ་ཡོང་། ཚང་མ་ལ་ལ།